འགྲོ་ཡ་གི། ད་འདི་ནས་ནིའུ་ཡོག་ལ་ཐོན་ཏེ། ད་དང་པོ་འདི་ནས་ནིའུ་ཡོག་བྱས། འདི་ནས་ནིའུ་ཡོག་ལ་ཆུ་ཚོད་ཁ་ཤས་ངལ་གསོ་བརྒྱབ། འདི་ནས་ང་ཚོ་JFK་སླེབས་ནས་ཕར་པེ་ཅིང་ལ་ཕ་ལའིཊ་བྱེད་ཡ་ཡིན། འདི་ནས་མཚན་འདུག་བྱས། འདི་ནས་ཕར་ལྷ་ས་འགྲོ་ཡ་ཡིན་དོ། ཚང་མ་ལོ་ལ་ངའི་བརྙན་ཐུང་རོབ་ཅིག་ཟེར་བ་སྤྲོ་པོ་ཡོད་རེ་བ་ཡོད། ལགས་སོ་ཐུགས་རྗེ་གནང་། Let's see whether we can make it or not. ང་ཚོ་དེ་ལོང་ཨའི་ལན་སླེབས་སོང་། ད་མོ་ཊ་དེ་བཞག་ཨ་ནི་ཁ་ལག་ཟ། ཨ་ནི་འགྲོ་ཡ་ཡིན། སྨོན་ལམ་དང་སྐྱིད་ཀྱིས་དེ་ཁ་ལག་བཟོས་ནས་བཞག་ཡོད་རེད། ད་ང་ཚོ་དེ་སླེབས་ཅ་ལག་དེ་ཚོ་བཏོན། ངལ་གསོ་བརྒྱབ། ཨ་ནི་ཨུ་བར་སྐད་བཏང་། ཨ་ནི་འགྲོ་ཡ་ཡིན་དོ། པཱ་ལགས་ཨ་མ་ལགས་བསྟན་ནོར་བྱས་དེ་གཟིགས་དང་། པུ་དི་ན་ཨིན་འདྲ་རྒྱུ་ཆ་ཡག་པོ་འདུག Quality of pudina is really good. ང་ཚོའི་པུ་དི་ན་དཔེ་མང་པོ་ཡོད་པ་ཡང་དེ་འདྲའི་སྐྱེ་གི་མི་འདུག་འདི་ཚང་མ་འདིར་སོ་མིན་ཊི་ཨིན་འདྲ་ཡག་པོ་སྐྱེ་འདུག་ད་ང་ཚོ་བུ་ལ་འགྲོ་གི་ར། ཨོ་བེག་ཡཱར་སྙིང་རྗེ་ལ། བེག་ཡཱར་གཙང་མ་གཙང་མ། པ་རའི་ཝེ་སི་ཡག་ག་ལ་ལྗང་གུ་ལྗང་གུ། Very, very lush. དེ་འདུག་འདུག་ད། གཟུགས་པོ་སྦང་ས་འདུག་ད་ཀིམ་མདོག་ཁ་ལ། པ་རའི་ཝེ་སི་དཔེ་ཡག་པོ་བྱས་ར་གཙང་ལ། ཡར་གཙང་མ་གཙང་མ་ཞིག་དེ་སྲིད་ད། ང་ཚོ་དེ་སླེབས་དེ་ང་ཚོ་སྤུན་ཀྱག་ནང་ལ་ད་ཞལ་ལག་ཞུ་ཡ་ཡིན། ཨ་ནི་འདི་ཅག་ནམ་ཟླ་འགྲོ་བར་དོ། དེ་སྲིད་ད། ད་དེ་ཁོ་རང་ཚོ་ཐབ་ཚང་ར། ང་ཚོ་འབྲས་བཙོས་བཞག་ཡོད། དེ། ཨ་ནི་དེ་ནས་ཕར་ལི་ཝིང་རུམ་དང་སི་ཊ་ཌི་དང་བ་དང་བེ་སི་མེན་ཊི་བྱས་ཚང་མ་འདུག་དེ་ཁོ་ཚོ་ཀོ་ཧྥི་མེ་ཤིན་དེ་བྱས་ར། ཚོ་གི་དེ་ཌའི་ནིང་ཨེ་རི་ཡ། ཌེ་ཀོ་རེ་ཤན་སྙིང་རྗེ་ལ། དེ་སྲིད། ཧན་ཏོ་སྙིང་རྗེ་འདུག་དེ། ད་དེ་ནས་ཕར་ཕེབས་ཀྱི་ར། ཨ་ནི་ཁོ་རང་ཚོ་གི་དེ་རེད་ཤག་ལི་ཝིང་ཨེ་རི་ཡ། དེ། ལི་ཝིང་ཨེ་རི་ཡ་ཟེར་རུ་ན། དཔེ་ཌེ་ཀོ་རེ་ཤན་སྙིང་རྗེ་པོ་ར། ད་ཧའི་ལའིཊ་དེ་འདིར་འདུག་མོ་སི་དེ། དེ་སྲིད་ད་དེ་མོ་སི་རེད། མོ་སི་ཌེ་ཀོ་རེ་ཤན་དེ། སྙིང་རྗེ་ལ། ཨ་ནི་དེ། ལྟད་མོ་ལྟ་ས་བྱས། དེ། དཔེ་སྙིང་རྗེ་པོ་འདུག Thank you guys for cooking dinner for us. ད་ང་ཚོ་དེ་ཌི་ནར་དེ་ཚང་མ་གྲ་སྒྲིག་འདུག་རེད་དོ། སྨོན་ལམ་ཁོང་ཚོ་ཡིས་ང་ཚོ་ལ་ཌི་ནར་བཟོས་ནས་འགྲོ་འདུག་དོ། ད་ང་ཚོ་ཊིམ་འདི་ཚོ་འགྲོ་བསྡད་ཡོད་དོ། ད་ང་ཚོ་གུ་རུབ་པར་རྒྱག་རེད་ཤག་དེ་བང་དེ་རེད། དེ་མདུན་དེ་སྲིད་ད་མང་པོ་ཞིག་ཡོད་དོ། ད་ང་ཚོ་འགྲོ་བསྡད་ཡོད་དོ། ད་ང་ཚོ་དེ་JFK་ནས་འགྲོ་བསྡད། ད་ང་ཚོ་གུ་རུབ་པར་རྒྱག་ཡ་ཡིན། དེ་ང་ཚོ་གུ་རུབ་པར་རྒྱབ་ཚར་ཡིན་དོ། ད་ང་ཚོ་འགྲོ་ཡ་ཡིན། དེ་བང་དེ་ནས་དེ་སྲིད་ད་ང་ཚོ་གུ་རུབ། ད་དེ་Welcome to Beijing བྲིས་ཤག་གནམ་བདག་ལ། འདི་འདྲ་རེད་འདུག་དོ་ལྷན་རྒྱས། ང་ཚོ་པེ་ཅིང་ཨེར་པོར་ཊི་སླེབས་སོང་དོ། དེ་ད་ང་ཚོ་གུ་རུབ་ཚང་མ་དེ་ད་ང་ཚོ་བང་དེ་ནས་མཉམ་དུ་འགྲོ་གི་ཡོད་དོ། དེ་བ་ཐུམ་སྤུ་གུ་ཆུང་ཆུང་ལ་ལོ་བ་དེ་ལག་པ་བཀྲུ་ས་བྱེད་ར། ཨ་ནི་མི་ནད་པ་ལ་དེ་ལག་པ་བཀྲུ་ས་དེ་འདྲ་ཟིན་ས་འདུག་པེ་ཅིང་བྱེད་ར། པེ་ཅིང་འབྱོར་སོང་། ད་ང་ཚོ་དེ་ཨི་མི་གྷི་རེ་ཤན་ལ་བང་དེ་ནས་སྒུག་དེ། དེ་ང་ཚོ་དེ་གུ་རུབ་དེ་ཚོ་དེ་བང་དེ་ནས་བྱེད་ར། ལའིན་དཔེ་རིང་པོ་འདུག་ད་པེ་ཅིང་ལ་ཆུ་ཚོད་4་འདྲ་བོ་བསྡད། ཨ་ནི་ང་ཚོ་ཕར་ཁྲེང་ཏུའུ་ལ་འགྲོ་ཡ་ཡིན། ད་ང་ཚོ་ཨི་མི་གྷི་རེ་ཤན་ཐར་སོང་། ད་ང་ཚོ་གུ་རུབ་དེ་ཟེར་རོ་ན། ད་ང་ཚོ་པེ་ཅིང་ཨེར་པོར་ཊི་ལ་སྐོར་ར་རྒྱག་དེ། དེ་ང་ཚོ་གུ་རུབ་ཨེ་ཤི་ལེ། དེ་ཨི་མི་གྷི་རེ་ཤན་ཚར་སོང་། That was a great relief. ད་འགྲོ་དེ། ད་ང་ཚོ་ཨི་མི་གྷི་རེ་ཤན་ཚར་སོང་། ད་འགྲོ་དེ་དོ། ད་ཨི་མི་གྷི་རེ་ཤན་ཚར་སོང་། ང་ཚོ་གུ་རུབ་ཚང་མ་ལོ། བཀྲ་ཤིས་བདེ་ལེགས། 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 White Rabbit། ད་བྱི་རིལ་དང་འདི་ཚོ་བཙོང་ས། Welcome to Beijing ལ་ཟེར། གནམ་བདག་ལ་ཆུ་ཚ་བོ་ཡི་ལེན་ས་འདུག་དོ། དེ་ང་ཚོ་ཆུ་ལེན་དེ། འདི་ཐུག་པ་གྲང་མོ་རེད་འདུག་ང་ཚོ་ཚ་བོ་བཟོ་རོགས་བྱེད་ད་ལ་ཡིན་པ། ཨ་ནི་དེ་ཡོ་ཤོན་ཕ་ལེ་བྱས། ཨ་ནི་པཱ་ལགས་ལ་བེ་ཇི་ཊེ་རི་ཡན་ཏིས་ཁག་པོ་འདུག་པཱ་ལགས་ག་འདྲ་འདུག་ དཔེ་ཞིམ་པོ། ཨ་ནི་འདི། དཔེ་ཞིམ་པོ་འདུག་ང་ཚོ་འདི་ནས་ཡང་ཆེན་དུ་ལ་ས་ཆ་དེར་འགྲོ་ཡ་ཡིན། ད་ཀ་ནེག་ཤན་དེ་རེད། ང་ཚོ་ཁ་ལག་ཟ་ཚར་ཡིན། ད་བར་ཚང་མ་དེ་སྒུག་བཞུགས་ཤག་ད་ང་ཚོ་ག་ལེ་ག་ལེ་བྱས་ནས་ཡང་འགྲོ་ཡ་རེད་དོ། ཆུ་ཚོད་4་ཙམ་འདུག་ང་ཚོ་གུ་རུབ་དེ་ཚོ་ཚང་མ་ལ་བཀའ་མོལ་གནང་བཞུགས་ཤག་ང་ཚོ་ཕ་ལའིཊ་ཆུ་ཚོད་11་ག་ཅིག་རེད་ད། ཆེན་དུ་ལ་ར། ཨ་ནི་ད་ངལ་གསོ་རྒྱག་བསྡད་བསྡད་དོ། ང་ཚོ་དེ་Air China flight number4120བྱས་ར། ད་ང་ཚོ་བེག་སླེབས་ཤག་ཨ་ནི་དེ་མོ་ནི་ཊར་བྱས་འདུག་ཁོང་ཚོ་གི་བེག་ག་འདྲ་བྱེད་ཀྱི་ཡོད་བ་ད། ཨ་ནི་ཌེ་མེཇ་དེ་བས་ནི་ཁོང་ཚོ་ལ་འབྲེལ་བ་བྱེད་ས་འདུག་ད་དེ་ད་བེལ་ལ་བཏང་གི་འདུག་ཚོ་དེ་མི་གྲངས་ཀ་རྩིས་དེ་ཡོད་རེད། མི་23ཡོད་རེད། དེ་ད་ཕེབས་ཀྱི། ང་ཚོ་མི་23བྱས། ང་ཚོ་ཨེ་ཇེན་དེ་སླེབས་སོང་། ད་ང་ཚོ་དེ་ཕང་དེ་ནས། ད་ང་ཚོ་དེ་སུ་ཉེ་སླེབས་སོང་། Fred, this is Fred, your English speaking guide. གའིཌ་ང་ཚོ་ལ་ལེན་ག་སླེབས་ཤག English speaking guide ཡིན་ལ། ད་ང་ཚོ་ཊིམ་དེ་ཚོ་དེ་ད་ཕང་དེ་ནས་ད་དེ་འདྲ་ལ་འབྱོར་སོང་། དཀའ་ལས་ཅིག་བྱུང་མ་སོང་། ཡག་དྲག་གེ་ཕྱིན་ནས་འབྱོར་སོང་། ཨ་ནི་ཏག་ཏག་ལེན་ག་སླེབས་ཤག་ར། ཨ་ནི་དེ་མི་ཚང་མ་ལ་ཕང་དེ་ནས་སྒུག་ཨ་ནི་འགྲོ་གི་འདུག་ཨེར་པོར་ཊི་ལ་ར་ཐུག་པ་དེ་འདྲ་ཕེ་རེཤ་ཕེ་རེཤ་ཟ་གི་འདུག་ཐུག་པ་ཕེ་རེཤ་དེ་འདྲ་འདུག་ང་ཚོ་སླེབས་ཚར་ཟིན། རེད། ང་ཚོ་གའིཌ་ར། Fred. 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 Yes. ང་ཚོ་ད་ཨེ་ལི་ཝེ་ཊར་སྦུག་ལ་ཡོད། B2སྦུག་ལ་ཕེབས་རོགས་བྱེད་གསུང་གི། ཨ་ནི་ང་ཚོ་གའིཌ་གི་མིང་ལ་ཕེ་རེ་ཌི་རེད་ཤག་ཕེ་རེ་ཌི། ད་ཨིང་ལིཤ་སི་པི་ཀིང་གའིཌ་རེད་འདུག་ཨ་ནི་ད་ལྟ་ལས་སླ་པོ་ཞིག་ནས་བསྡད་སླེབས་སོང་། ང་ཚོ་ཕ་ནས་ཐོན་ཡོད་ར། ཨ་ནི་ཨེ་ལི་ཝེ་ཊར་ཆུང་ཆུང་ཞིག་འདུག་ཨ་ནི་གུ་རུབ་ཚང་མ་སྒུག་བསྡད་ཡོད། ད་ལྟ་གའིཌ་དེ་ཡ་གི་ལེན་ག་འགྲོ་སོང་། དེ་ང་ཚོ་གི་མི་ཚོ། ང་ཚོ་དེ་ཕོ་གསར་དེ་ཚོ་གི་ཅ་ལག་བླུག་རོགས་པ་བྱེད་ཀྱི་འདུག་ད་འདི་ང་ཚོ་བཱས་རེད་དོ། མི་35ཤོང་གི་རེད་གསུང་གི། དེ་ད་ཕང་དེ་ནས། ད་ང་ཚོ་དེ་ཊུར་ལི་ཌར་ད་ཚང་མ་ལོ་ད་ཅ་ལག་བླུགས་བསྡད་འདུག་བཱས་ལ་བཞུགས་འདུག Hello, hello. Welcome to see you here in Chengdu. Chengdu. The city of brocade, the city of hibiscus, and also the city of giant panda. Giant panda. And first of all, I will introduce myself. This is Fred, your English-speaking tour guide, and well, I'll accompany with you in the following days, following trips, following days trip. ད་ང་ཚོ་བཱས་ལ་འགྲོ་དེ་གནམ་གཤིས་དཔེ་ཚ་བ་ཚ་པོ། 100་ཌིག་རི་རེད་འདུག་ད་ད་ལྟ་རང་ཅེག་བྱེད་ར། ཊ་རེ་ཕིག་ལ་ཏིས་གར་སོ། གཡོན་ལ་བོད་པ་ཟ་ཁང་མང་པོ་འདུག་དོ། ད་ད་སི་ད། ཝའོ་ཆེན་དུ་ལ་བོད་པ་ཟ་ཁང་མང་པོ་འདུག་སྐུ་ཞབས་ལགས་འདི་ཕྱི་ལོགས་ལ་ཕེབས་བཞུགས་ཤག་ང་ཚོ་གི་ཟ་ཁང་གི་ཕྱི་ལོགས་དེ་གངས་རིན་པོ་ཆེ་འདུག་ཨ་ནི་དེ་ཌིས་པི་ལེ་དཔེ་ཡག་པོ་བྱས་ཤག་ཨ་ནི་སྒང་དེ་ཐང་ག་བྱས་ར། ཨ་ནི་ང་ཚོ་ཚང་མ་མི་23ཡོད་དོ། དེ་ཅ་ལག་དེ་ཚོ་ཚང་མ་ཡི་གུ་ལ་སླེབས་ཚར་སོང་། དེ་ལོ་བི་ལ་བཞུགས་སོང་གི་ཁང་དེ་རེད་ར། ད་ང་ཚོ་རུམ་ཨེ་ལོ་ཀེཊ་བྱེད་ཀྱི་ཡོད་ཀྱི་རེད། ལགས་སེ། དེ་ཟ་ཁང་ཡག་པོ་འདུག་ཟ་ཁང་ཡག་པོ་འདུག་དེ་དེ་ཟེར་རོ་ན་ང་ཚོ་མི་ཁོ་རང་ཚོ་ཕ་གི་ཕ་ལོར་གསུམ་པ་དེ་ང་ཚོ་ཚང་མ་ཕ་ལོར་གསུམ་པ་དེ་ང་ཚོ་གི་ཚང་མ་རི་ཛར་བྱས་ཤག་དེ་ཚོ་ད་རུམ་བུ་ལ་སླེབས་སོང་། ད་དེ་སི་ད་ང་ཚོ་བཱཐ་རུམ་དེ་བྱས་ར། བཱཐ་རུམ་དཔེ་ཡག་པོ་འདུག་ཨ་ནི་ཤ་ཝར་བྱས། ཨ་ནི་ང་ཚོ་རུམ་མི་རེ་ལ་ཉལ་ཁྲི་རེ་རེ་བྱས་ར། དེ་སི་ད་རུམ་ཡག་པོ་འདུག་ཀོ་ཧྥི་དང་ཆུ་ཚ་པོ་བཟོ་ས་དང་ཚང་མ་འདུག་དོ། འདི་རུམ་འདི་ངའི་བྷ་ར་དར་དང་ངའི་པཱ་ལགས་ཀྱི་རེད། ད་རུམ་ཚང་མ་གཅིག་པ་རེད་ཤག་ ཚང་མ་གཅིག་པ་འདུག་དེ། དེ་སི་ཡ། བ་དེ་སི་ལི་པར་བཞག་འདུག་ར། ནི་མེད། ཕ་གིའི་སྐུ་ཞབས་དེ་འདྲས་ཕེབས་བཞུགས་ཤག་ང་ཚོ་སྐུ་ཞབས་དེ་ཚོ་ཕེབས་ར། ད་ཕ་གིའི་སྐུ་ཞབས་གཉིས་ཕེབས་བཞུགས་ཤག་ཨ་ནི། ང་ཚོ་བོད་པ་མང་པོ་མཐོང་ས་ཟ་ཁང་ལ་ཕར་བཀྲ་ཤིས་བདེ་ལེགས་ཞུས་ཡིན་པ། ང་ཚོ་བོད་པ་མཐོང་ནས་དཔེ་དགའ་བོ་བྱུང་ད་དེང་དུས་ལ་ར། འདི་གཡོན་ལ་ཟ་ཁང་དེ་འདྲས་འདུག་ང་ཚོའི་ཟ་ཁང་འདི་རེད། ཟ་ཁང་ཡག་པོ་འདུག་ད་ང་ཚོ་ཊུར་གའིཌ་བུ་དེ་ཡོད། དེ་ང་ཚོའི་ཟ་ཁང་དཔེ་ཚ་བ་ཚ་བོ་100 ཌི་གི་རི་རེད་འདུག་དོ། མོ་ཕྱུ་པ་གོན་གྱི་འགྲོ་བའི་ཚོང་བྱེད་ར། ཨ་ནི་དེ་ཊུར་གའིཌ་བྱས། ང་ཚོའི་ཊུར་གའིཌ། ཨ་ནི་མི་ཚང་མ་ལོ་སྒུག་བཞུགས་ཤག་ཟི་ད་ཁ་ཁྲི་ད་Uber Eats རེད་ཤག If you can make to Lhasa, come to Mishan Lhasa Hotel. དེ་ང་ཚོ་དེ་གི་Uber Eats, Uber Eats འདྲ་བོ་རེད་འདུག་དེ་ག་ཞིག་ར། ཨ་ནི་དེ་ད་ལྟ་རང་ཨེ་ལི་ཝེ་ཊར་བོ་ལ་དེ་ད་ཁོ་ཚོ་པྲོ་གྲམ་ཅིག་སེཊ་བྱས་ཡོད་ས་ར། ཁ་ལག་ཌོབ་བྱས་ཚང་མ་བྱས་ས། Amazing man. ང་ཚོ་དེ་ང་ཚོ་གའིཌ་མཉམ་དུ་འགྲོ་དེ། ཨ་ནི་རྒྱབ་ལོགས་དེ་མི་མང་པོ་ཞིག་ཕེབས་ཀྱི། ང་ཚོ་གུ་རུབ་ང་ཚོ་ཚང་མ་བསྡོམས་ནས་ར་མི་23ཡོད་རེད། ད་ང་ཚོ་དེ་འཆམ་འཆམ་བྱས་ཨ་ནི་ཁ་ལག་ཟ་ག་འགྲོ་དེ་ཡོད། ཨ་ནི་བང་བསྒྲིགས་ནས་ཕེབས་ཀྱི། ང་ཚོ་སྔོན་མ་ཨ་རི་ལ་རྒྱ་མི་ཁོ་རང་ཚོ་ཕེབས་དུས་ག་ལ་དར་ཆ་འཁྱེར་ནས་ཅིག་འགྲོ་གི་ཡོད་བ། ཕོ་ལོ་བྱས་ནས། ད་ང་ཚོ་འོ་དེ་འདྲ་ཆགས་འདུག་ད་དེ་རྒྱབ་ལོགས་དེ་ང་ཚོ་གི་གུ་རུབ་དེ་ཚོ་བྱས། ད་ང་ཚོ་ཆེང་དུ་ར་ཆེང་དུ་ལ་འཆམ་འཆམ་འདྲ་བོ་བྱས། ཨ་ནི་དགོང་དག་ཞལ་ལག་ཞུ་ག་འགྲོ་དེ་ཡོད་ལགས་སེ། ཨ་ནི་སི་ད་བང་བསྒྲིགས་ནས་ང་ཚོ་གུ་རུབ་ཁོ་རང་ཚོ་ཕེབས་ཀྱི། ཏེ་ནོར་རྒྱབ་ལོགས་རྒྱབ་ལོགས་ལ་བྱས། མདུན་ནས་ང་ཚོ་གའིཌ་བྱས། He will make sure that everybody is with us. དེ་དཀར་པོ་ཚང་ལ་ནི་ཚོང་ཁང་འདུག་དོ། གཡང་ལགས་ཁྱེད་རང་ཚོ་ནང་མི་འདུག་དོ། དེ་ཁྱེད་རང་ཚོ་ནང་མི་གི་ཚོང་ཁང་། ལི་ཅི་དང་དེ་འདྲ་བཙོང་ཡས་འདུག་དེ་ཤིང་ཏོག་ཤིང་ཏོག་སི་དང་འདྲ་མི་འདྲ། ལི་ཅི། དེ་པན་ཀེག་དེ་ལམ་ཁ་ལ་པན་ཀེག་བཙོང་གི་འདུག་དོ་ཕ་ལེ། Chinese pancake. ཕྱི་ལོགས་ལ་ཞལ་ལག་མཆོད་ས་དེ་འདྲ་སྐྱིད་མདོག་ཁ་པོ་དེ་འདྲ་འདུག་སི་ད། འདི་གཡོན་ཚང་མ་ཟ་ཁང་རེད་ཤག་དེ་སི་ད། ད་དེ་དྲི་མ་ཞིམ་པོ་འདུག་གསུང་གི། དེ་ཁོ་རང་ཚོ་ད་དེ་ཅ་ལག་ཨོ་ཅིབ་སི་དེ་འདྲ་འདུག་ཨོ་ཅིབ་སི་ཟ་མཁན་འཕྲོད་སོང་། ད་ཞུ་གི་ཡིན་ད། ཨོ་རྒྱ་སྒྲོལ་མ་ད་འདི་འདི་ག་རེ་ལབ་ཀྱི་རེད། ང་ཚོ་རྗེས་ཞབས་པིང་སན་པམ་ཀིན་སིཌ་ལགས། ཨ་ནི་དེ་མ་ཀེ་འདི་ག་རེ་བ་དམ། ཨོ་དེ་བཟོ་གྲྭ་འདྲ་བོ་ཆུང་ཆུང་ཅིག་འདུག་དོ། འདི་གཡོན་ཚང་མ་ཚོང་ཁང་རེད་ཤག་ད་ང་ཚོ་ཚོང་ཁང་འདི་འདྲ་བྱས་ར་སྐོར་ར་རྒྱག་ག་འགྲོ་འདོད་ཡོད། ཤིང་ཏོག་འདི་ཚོ་ཞིམ་མདོག་ཁ་པོ་འདུག་ད་དེ་སི་ད། ཁམ་བུ་འདི་ཚོ་ཞིམ་མདོག་ཁ་ལ། ཨ་ནི་དེ་འདི་ལོ་མ་འདྲ་བོ་ཅིག་བཙོང་གི་འདུག་དེ་འདི་ལོ་ཊས་ཕ་ལ་ཝར་གི་འདི་རེད་ཤག་འདི་བཙོང་གི་ཁོ་རང་ཚོ། དེ་ཊོ་མེ་ཊོ། དེ་ཟེར་རོ་ན། སུ་ཀྲིམ་ཕག་ཤ། ཕག་ཤ་ཟེར་རོ་ན། ནི་ཨང་དེ་ནི་ཚོང་ཁང་དེ་འདྲ་འདུག་ད་ང་ཚོ་ད་སྐོར་ར་རྒྱག་དེ། དེ་ཧོཊ་པོཊ་མཆོད་ས་བྱས་ར། ད་སེ་ཆུའན་ཨེ་རི་ཡ་ལ་སླེབས་འདུག་ཁྲེང་ཏུའུ་དེ་སེ་ཆུའན་ལ་སྐད་གྲགས་ཚ་བོ་འདུག་འདི་སི་ད་ཚལ་འདི་ཚོ་འདྲ་མི་འདྲ། འདི། Oh my god. འདི་དགའ་མོ་རེད། འདི་དགའ་མོ་སི་ད་དགའ་མོ་ཚང་ང་ལ་ཀའུ་ཀའུ། དགའ་མོ་བྱས་ར། ཝའོ། འདི་ཚལ་འདྲ་མི་འདྲ་བྱས། ད་དེ་འདྲ་ཚོང་ཁང་འདི་ཚང་མ་ཚོ་10་པ་བར་དུ་སྒོ་ཕྱེ་ནས་བཞག་གི་རེད་གསུངས། 10་པ་རྗེས་ལ་སྒོ་རྒྱག་གི་ཡོད་ས་རེད། འདི་སི་པན་འདྲ་མི་འདྲ་བྱས། What is this? སྒོ་ང་འདྲ་བོ་ཡིན་ས་རེད། སྒོ་ང་། དེ་ཚང་མ་ཞལ་ལག་མཆོད་མཁན་རེད་ཤག་ཨ་ནི་དེ་ལ་ཕིང་། ལ་ཕིང་འདྲ་མི་འདྲ་བྱས། ལ་ཕིང་འདྲ་མི་འདྲ་བཙོང་ཡ་འདུག་དོ་དེ། ལ་ཕིང་བྱས། ཏོ་ཧྥུ་ཡི་མཆོད་ཀྱི་འདུག་དེ་ལ་ཕིང་དང་ཏོ་ཧྥུ། དེ་ཚལ་བྱས། ཨ་ནི་དེ་ཤ། ཨ་ནི་ད་འདི་སི་ཊི་རིཊ་གང་ས་ལ་འདི་རེད་ཤག་ཅ་ལག་འོ། ད་ཐུག་པ་དང་ཨ་ནི་ད་ཁོ་རང་ཚོ་སྒོ་ང་འདྲ་མི་འདྲ་བཙོང་གི། ད་སྒོ་ང་ཕལ་ཆེར་ཁ་ ཁ་ཤས་བྱ་དེ་སྒོ་ང་བྱས། ཁ་ཤས་དེ་གི་ཡིན་གྱི་རེད། ད་ལྟ་ཁོང་ཚོ་སྒོ་ང་འདྲ་མི་འདྲ་ཟ་གི་ད། ཀོའལ་ད་དེ་ཚོ་གི་ཡིན་གྱི་རེད། འདི་སི་ད་ཚོང་ཁང་འདྲ་མི་འདྲ། སི་པན་འདྲ་མི་འདྲ་བཙོང་ཡས་འདུག་འདི་ཐུག་པ་སི་ད། ཐུག་པ་དང་སི་པན་ད་དེ། ཕིང་། ཕིང་གི་འདྲ་མི་འདྲ་འདུག་དོ་དེ། དེ་སི་ད། སྒོ་ང་། ཨ་ནི་དེ་སྒོ་ང་རང་འདྲ་མི་འདྲ་འདུག་ཚོང་ཁང་འདི་ལ་སྒོ་ང་། དེ། དེ་ཏོ་ཧྥུ་དང་ལ་ཕིང་དང་ཚལ་ཚེ་རེད་ར། བེ་ཇི་ཊེ་རི་ཡན། དེ་ཌག་ད་འདི་ཅི་ཀེན་བྱས་ར། ཕ་གི་གཏུབ་ནས་སྤྲད་ཀྱི་འདུག་ཁོང་ཚོས། ཨ་ནི་འདི་ཤ་འདྲ་མི་འདྲ་བྱས། དེ་འདྲ་རེད་འདུག་དོ་ལྷན་རྒྱས། ལ་ཕྲོ་ཛན་ཐུག་པ་དེ་འདྲ་བཙོང་ཡ་འདུག་ཨ་ནི་མོ་མོ་བྱས་ར་འདྲ་མི་འདྲ་བྱས། ཨ་ནི་འདི་གུ་རུབ་དེ་ཚོ་པཱས་པོར་པར་རྒྱག་དགོས་འདུག་ཨ་ནི་ཚང་མ་ལོ་དེ་སྒུག་བཞུགས་ཤག་ད་ངེད་ཀྱི་པཱ་ལགས་ཚར་འདུག་ཨ་མ་ལགས་བྱས། ཨ་ནི་བང་བསྒྲིགས་ནས་གཞོན་པ་འདི་ཚོ་ཞུ་གུ་རྒྱག་ཡིན་ས་རེད། གཞོན་པ་འདི་ཚོ་དེ་བང་བསྒྲིགས་ནས་ཞུ་གི་འདུག་ཨ་ནི་ད་འདི་རེད། མེན་སི་ཊི་རིཊ་འདྲ་བོ་ར། ཁོང་ཚོ་འདི་ལ་འཁྱམས་བསྡད་ཡོད་དོ། ཁོང་ཚོ་ཞལ་ལག་དང་ཞིམ་མདོག་ཁ་པོ་འདུག་དོ། དེ་སི་ཡ་ཀྲིང་མོ། ཀྲིང་མོ་དེ། ཀྲིང་མོ་ཡག་ལ། ཀྲིང་མོ་བྱས་ར། ད་འདི་ག་ཡིན་ན་གང་ཤེས། ཏོ་ཧྥུ་དེ་འདྲ་གང་ཤེས། ཏོ་ཧྥུ་ཟ་མཁན་དཔེ་མང་པོ་འདུག་དེ། དེ་ནོར་ཨ་ལ་ག་ཤེས་ནི་སྐྱ་གི་ཡོད་ན། ཚང་མ་ལོ་ད་ས་ཆ་གསར་པ་སླེབས་པ་རེད་བ། འདི་གྲོད་ཁོག་ཚང་མ་བཟོས་མ་ན་ཡ་ཆེད་དུ་ཡིན་ད་འདི་ཚང་མ་ལོ། ལགས་སེ། ཚང་མ་ལོ་ང་ཚོ་ཕར་ལ་སྤྱི་བཏང་ཆོས་ཀྱི་ཡོད་མ་རེད། ཡིན་ཡང་ད་རེས་ཏིས་ཊྲའི་གནང་ཡ་རེད། ང་ཚོ་ད་མ་ན་ཡ་ཆེད་དུ་ཤེས་ཟིན་གྱི་ཚང་མ་ལོ་གི། ད་འདི་བཞིན་ནས་ཚང་མ་ལོ་མཉམ་གནང་གོ། ཅོ་དེ། Cheers, cheers. Oh my God, seven jump. ཁྱེད་རང་འདི་ཡིན་ས། མཆོད་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། སྟོན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ། ལགས་སོ། གང་ལ་ཟི་དང་སེ་ཅུ་ཝན་པེ་པར། ཨིན་འདྲ་མང་པོ་འདུག་ཤག་སེ་ཅུ་ཝན་པེ་པར། ཞལ་ལག་དེ། ཞལ་ལག་མང་པོ་ལྷག་འདུག་ད། ཁ་ཤས་རྫོགས་འདུག་ད་ང་ཚོ་སྒུག་བསྡད་དེ། ང་ཚོ་སྒུག་ཕྱེད་ཀ་སྒུག་བསྡད་ཡོད་རེད། དེ་ད་ཧ་ལ། སི་པན་སྔོ་གི་སི་པན། ང་ཚོ་ཟ་ཁང་འདི་བུ་ལ་ཁ་ལག་ཟ་ཡིན་པ། སེ་ཅུ་ཝན་རེད་འདུག་ཚང་མ། པེ་པར་ཀོན་དཔེ་མང་པོ་བླུགས་འདུག་ད་ཁ་ལག་ལ་པེ་པར་ཀོན་དཔེ་མང་པོ་བྱས་ར། བེ་ཇི་ཊེ་རི་ཡན་ལ་ཨོབ་ཤན་འདི་ག་མི་འདུག་ད་ང་ཚོ་དེ་ཆོ་ཕྱེད་ཀ་དེ་སྒོར་གཞས་ཟི་ག་ཕེབས་རེད། ཆོ་ཕྱེད་ཀ་དེ་ད་རེ་དེ་འདྲའི་ཝི་ལེཇ་དེ་འདྲ་རྙིང་པ་དེ་འདྲ་འཁྱམ་ག་འོ་དེ་ཕེབས་རེད་འདུག་ད་ང་ཚོ་ག་བ་འགྲོ་ཡིན་ན་བསམ་བློ་བཏང་བསྡད་ཡོད་དོ། ད་ང་ཚོ་ཞལ་ལག་ཞུ་ཚར་ཡིན་པ། ད་ང་ཚོ་གུ་རུབ་གཉིས་ཆགས་སོང་། ཁ་ཤས་ཕ་གི་ཨེན་ཤེན་སི་ཊི་ལབ་ནས་ད་གྲོང་གསེབ་རྙིང་པ་འདྲ་པོ་ཅིག་ཡོད་ས་རེད། འོ་དེ་ལྟ་ག་འགྲོ་གི་ལབ་འདུག་ཏིས་ཐག་རིང་ང་འདུག་ཡ་ཁ་ཤས་སྒོར་གཞས་ལྟ་ག་འགྲོ་གི་གསུང་གི་འདུག་ར། ཡིན་ཡང་ད་ལྟ་ཐག་ཉེ་བོ་ཅིག་གཟིགས་ས་ཡོད་ས་རེད། འོ་དེ་ང་ཚོ་ཚང་མ་མཉམ་དུ་འགྲོ་འདོད་ཡོད། ད་གུ་རུབ་ཆེན་པོ་མཉམ་དུ་ཕེབས་དུས་ག་ལ་ཚང་མ་མཉམ་དུ་མ་ཕེབས་ན་ཡང་མི་བརླག་ན་དཔེ་ས་རེད་བསམ་གསུང་གི་འདུག་ཁོ་རང་ཚོ། ཁྲེང་ཏུའུ་ལ་ང་ཚོ་སྒོར་གཞས་ལྟ་ག་འགྲོ། ང་ཚོ་ལི་ཌར་དེ་བཤད་འདུག་ད། གའིཌ་རེད་ད་ང་ གའིཌ། གའིཌ། ལི་ཌར། ཊིམ་ལི་ཌར་དེ། ང་ཚོ་དེ། དེ་ཚང་མ་བང་བསྒྲིགས་ནས་ཕེབས་ཀྱི་འདུག་ད་དགོང་དག་ཞལ་ལག་ཡག་པོ་བྱུང་སོང་། འདི་རྗེས་ལ་ད་ཌའི་ཇེསྚ་བྱེད་ཡ་དོན་དག་ལ། དེ་དགོང་དག་ཚལ་དང་ལི་ཅི་རེད་ཤག་འདི་ལི་ཅི། འདི་ཅི་བྱེད་ར། ཨ་ནི་ཤིང་ཏོག་འདྲ་མི་འདྲ་བཙོང་གི་འདུག་དེ་ཁོ་ཚོ་ཆུ་སི་པྲེ་བྱེད་ཀྱི་ཡོད། ད་དེ་དགོང་དག་མར་ཀེཊ། Oh my God, look at all these grapes. The grapes དེ་རུ་ན་ཨོ་ལི་ཅི། ལི་ཅི་དེ་ཆེ་ལ་འོ་ཙི། དེ་གྷི་རེབ་སི། གྷི་རེབ་སི་འདྲ་མི་འདྲ་བྱེད། ཤིང་ཏོག་ད་དེ་ཡང་གང་ཟག་ཚོང་ཁང་རེད་ཤག་ད་ང་ཚོ་ནའིཊ་མར་ཀེཊ་ལ་འགྲོ་བསྡད་དོ། ཌྲིང་ཀི། ཁོང་ཚོ་གི་ཌྲིང་ཀི། ཇ་ཡོན་རེད། ཇ་ཡོན། ཁོང་ཚོ་ནང་ལ་བཟོ་གི་ཇ་ཡོན་རེད་ཤག་དེ་སྒོ་ང་། རྒྱ་མི་གི་བག་ལེབ་སེམ་པལ་སྤྲད་ཀྱི་འདུག་དེ་ཁོ་རང་ཚོ་ཇེ་ལི། ཇེ་ལི་འདྲ་མི་འདྲ་བཙོང་ཡ་འདུག་ཚང་མ་ཝི་ཅེཊ་ནས་སྤྲད་རེད་ཤག་དེ་ཇེ་ལི་འདྲ་མི་འདྲ་བྱས། ལུས་རྩལ་རྩེད་མཁན་དཔེ་མང་པོ་འདུག་དེ་ལུས་རྩལ་འདྲ་བོ་ཌན་སི་མཉམ་དུ་བྱས། ཕལ་ཆེར་འདི་ཇ་སྦུག་ལ་བླུག་ཡ་ཡིན་ས་རེད། མེ་ཏོག་འདྲ་མི་འདྲ་འདུག་མེ་ཏོག་འདྲ་མི་འདྲ་འདུག་དོ། རྒྱབ་ལོགས་དེ་ག་ལེ་ག་ལེ་ཕེབས་ཀྱི། ད་ང་ཚོ་སྒོར་གཞས་ཤིག་ལྟ་ག་འགྲོ་ཡ་རེད་ཤག་དེ་འདྲ་རེད་འདུག་དོ་ལྷན་རྒྱས། དེ་མེ་ཏོག་སྙིང་རྗེ་ལ་རོ་སི་དང་དེ་ཚོ། ཝའོ། མེ་ཏོག་སྙིང་རྗེ་ལ། དེ། སེན་མོ་བཟོ་གི་འདུག་གཙང་མ་བཟོ་མཁན་འདུག་ད་སེན་མོ་གཙང་མ་བཟོ་མཁན་དེ་ཟུར་ཟུར་གྱི་གཙང་མ་སྟོན་མཁན་སྒོར་མོ་10་གཅིག་པོ་ཡིན་ཟེར། དེ་འདྲའི་དཀྱིལ་མ་དཀྱིལ་མ་དེ་འདྲའི་ལུས་རྩལ་རྩེ་ས་དེ་འདྲ་མང་པོ་འདུག Oh my God. འདི་བྱ་དེ་བསད་ཀྱི་ཡོད་ཟེར། ཨོ་ལི་ཅི་སི་དང་ལི་ཅི་དམར་པོ་དམར་པོ། ཝའོ། ཀ་ལར་བྱུག་རྒྱུ་དེ་མེད་ཀྱི་ར། ལི་ཅི་ཆེ་ལ། འདུག་གི། སེ་ཆུའན་པྲོ་ཝིན་སི་གི་Tibet Middle School ལ་ཁྲིད་ཤག་ད་ང་ཚོ་ཆེན་དུ་ལ། ད་དེ་སྐོར་ར་རྒྱག་བསྡད་ཡོད་དོ་ང་ཚོ། ང་ཚོ་ཟ་ཁང་འདི་རེད། ག་རེ་མིན་ཤན་ལྷ་ས་གྷྲན་ཧོ་ཊེལ་ལ་ནི་ར། ད་པཱ་ལགས་ལ་ཁོང་ཚོ་ཕེབས་རེད་ཤག་ཕ་གི་ང་ཚོ་མཉམ་དུ་ཕེབས་ཀྱི་མེད་གསུང་གི། འདི་བོད་པ་ཟ་ཁང་ཅིག་འདུག་དེ་འདི་བོད་པ་སྐུ་ཞབས་ལགས་འདི་འདྲས་འདུག་ཕུ་བོ་ལགས་ཟ་ཁང་འདི་ག་རེ་ཡིན་ན། ད་འདི་ཟ་ཁང་འདི་མིང་ལ་གསང་སྤྱོད་ཟ་ཁང་ཟེར། ཨ་ལེ། ཨ་ནི་ང་ཚོའི་གསང་སྤྱོད་ཟ་ཁང་ག་ཅི་ནས་ཟེར་གོ་རེད་ཟེར་ན། ཨ་ནི་ཁོང་ཚོས་ལྷ་ས་དང་འདྲེ་ལ་ཨ་ནི་མི་མ་ཐུག་པ་དེ་ཚོ་གང་ཚ་ལོ་ཨ་ནི་ཇ་ཁང་འདི་ནང་ལོགས་ལ་ཇ་འཐུང་ག་ཕེབས་ནས་ཨ་ནི་ཚང་མ་མཉམ་དུ་བསྡད་ཡོད་ཙང་ཨ་ནི་ཁོང་ཚོ་མཉམ་དུ་ཨ་ནི་འཛོམས་འཛོམས་ཐག་ཐག་ཅིག་མེན་ཅིག་ཟ་ཁང་ཅིག་ཡིན་ས་རེད། འོན་ཏེ་ས་ཨ་ལེ། གསང་སྤྱོད་ཟ་ཁང་ལོ་རེད། ལགས་སེ། ད་ང་ཚོ་དེ་གུ་རུབ་ཀྱི་སྐད་བཏང་གི་འདུག་ལགས་སེ། སི་ད་ཟ་ཁང་སྙིང་རྗེ་ལ། འདི། ཝའོ། ཆེ་ཡ་ཅིག་འདུག་སྙིང་རྗེ་ལ་ཌེ་ཀོ་རེ་ཤན་འདི་ཚོ་ཅི་དཔེ་ཆེན་པོ་འདུག་ད། ཝའོ་བོད་པ་ཟ་ཁང་། འདི། བོད་པ་གི་དེ་ང་ཚོ་གི་དཔེ་ཆ་རྙིང་པ་དེ་གི་ཕ་རེམ་བཟོས་འདུག་ད། ད་དེ་མེག་ཌོ་ནལ། མེག་ཌོ་ནལ་ཟེར་རོ་ན། ད་ང་ཚོ་འགྲོ་དེ་ང་ཚོ་ཊུར་གའིཌ་མ་གེ་མ་གེ་འདུག་བྷ་ལུ་ཧེ་ཝན་ལ་ནི་ཚོང་ཁང་འདི་འདུག་གཡག་དང་དེ་འདྲ་བུ་ལ་ཅ་ལག་མང་པོ་བཙོང་ཡ་འདུག་སི་ད། དེ་མ་ནི་འདྲ་བོ་ཅིག་སྐོར་ར་རྒྱག་འདུག་དེ་ལེ་དར་གི་ཅ་ལག་གང་མི་འདྲ་བ་བྱས་ར། སྐོར་ར་རྒྱག་ལེ་ཡིན། དེ་སི་ར་ན་ལྷན་རྒྱས། ཝའོ། ལག་པ་ཆུང་ཆུང་མི་འདུག་མི་འདུག་ད། མི་འདྲ་མི་འདུག་བེག་ད། མི་འདུག་མི་འདུག་ན་ལྷན་རྒྱས། ད་ང་ཚོ་སྐོར་ར་རྒྱག་བསྡད་དོ། ཚང་མ་ལེ་དར་ལེ་དར་དྲི་མ་ཁ་གི་འདུག་ཨོ་ད་ག་སྐོར་ར་རྒྱག་ལེ་ཡིན་པ། ཅ་ལག་འདྲ་མི་འདྲ་འདུག་ཡང་དཔེ་གོང་ཆེན་པོ་འདུག་ད་ཚང་མ་ཕྲེང་ང་ལག་པ་ལ་གོན་ཆུང་ཆུང་ཅིག་ལྟ་ཡིན་པ། 125་ཙམ་རེད་ཤག་ཨ་ནི་དེ་ཅ་ལག་རྙིང་པ་ད་ཁོ་ཚོ་རྙིང་པ་རྙིང་པ་ད་མེད་ས་རེད། ཡང་དཔེ་གོང་ཆེན་པོ་འདུག་ད་ལྟ་འདི་དངོས་གནས་ཡིན་མ་རེད་གསུང་གི། 175། ལག་པ་ལ་གོན་ཡ་ཕྲེང་ང་དམར་པོ་ཅིག་ལ། ད་འདི་ཚོང་ཁང་རེད་ད་སི་ད། སྙིང་རྗེ། སི་ར་ནི་ཀོ་བ་ཅ་ལག་ཀོ་ཤུ་ད་ད་མི་འདུག་འདུག་ཚོང་ཁང་འདི་དུས་གོང་ཆེན་པོ་འདུག་ཅ་ལག་ཡི་ཀོ་ཡག་པོ་འདུག་སི་ད། མི་ཚང་མ་ལའིབ་འགྲོ་བསྡད་ཤག་ཕང་འདི་ནས་ལའིབ། ཝའོ། མཁྱེན་བརྩེ་རིན་པོ་ཆེ་གི་དེབ་བཙོང་ཡ་འདུག་ད། ང་ལ་འདི་ལ་ག་རེ་ང་ཚོ་སི་ཊི་རིཊ་ཚོང་ཁང་ལ་ད་ལྟ་འདི་ལ་ཞིང་དུ་ལ་ང་ཚོ་ད་སྐོར་ར་རྒྱག་དུས་ནའིཊ་མར་ཀེཊ། དེ་ཨ་ལུ་སྐྲ་སྐྱོ་ཨ་ལུ་སྐྲ་སྐྱོ་བཙོང་གི་འདུག་ཚོང་པ་ཚང་མ་བོད་པ་རེད་ཤག་ད་ལམ་ཁ་ལ་དགོང་དག་སི་ཊི་རིཊ་མར་ཀེཊ་ལ་འགྲོ་དེ་ཡོད་དོ། གཡག་ཤ་རེད་གཡག་ཤ། གཡག་ཤ་གཏུབ་སྐྱོ་གཡག་ཤ་བྱས་ཏེ་བཙོང་ཡ་འདུག་དོ། ལྷན་རྒྱས་ཟིན་ན་གཡག་ཤ་དང་འདི་བུ་ལ་ཤ་མང་པོ་ཞིག་འདུག་འདི་ཤ་གཏུབ་རེད། ཤ་རེད་ཤ། འདི་གཡག་ཤ་རེད་ཤ། ཤ་འདུག་ཧའུ་འདུག་དོ། ཤ་བཙོང་ཡ་འདུག་དོ། ཤ་ཤ་ཤ། འདི་སི་ད། ཁོ་རང་པ་ཀི་སི་ཐན་ནས་ཕེབས་འདུག་ད། འདི་སི་ད་སྒོར་གཞས་འཁྲབ་མཁན་མི་དཔེ་མང་པོ་འདུག་འདི་སི་རོ་ན། འདི་པར་རྒྱབ་མཁན་དཔེ་མང་པོ་བྱས། སྒོར་གཞས་འཁྲབ་མཁན་མི་དཔེ་མང་པོ་བྱས། ཕོ་གསར་དེ་ཚོ་མང་པོ་འདུག་དོ། སྒོར་གཞས་འཁྲབ་མཁན། ཨ་མ་ལགས་མཉམ་དུ་སྒོར་གཞས་རྒྱབ་ལོགས་དེ་འཁྲབ་ཞུ་ཤག་ནིའུ་ཡོག་ནས་ཨ་མ་ལགས་ཕེབས་དོ། ཕོ་གསར་དེ་ཚོ་རྐང་པ་ཡང་ང་ལ། ད་ངའི་བྷ་ར་དར་ཡི་འཁྲབ་ཀྱི་འདུག་ད། ཨ་ཅག་དེ་སི་ཡ། དཔེ་སྐད་གྲགས་ཚ་བོ་རེད་གསུང་གི་འདུག་ང་ནི་ཧ་གོ་མེད་སྒོར་གཞས་ཀྱི་སྐོར་ལ་ར། ཁང་པའི་འཁྲབ་མཁན་སྐད་གྲགས་ཚ་བོ་དང་རྙིང་པ་རེད་གསུང་གི་འདུག་